ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། དབྱིན་ཇིས་1997ལོ་ལ་རྒྱ་ནག་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་བྱེད་རྒྱུའི་གྲོས་མཐུན་འོག་ལ་ཕྱིར་ལོག་སྤྲད་པའི་ཧོང་ཀོང་གི་མང་གཙོའི་ལས་འགུལ་བ་ཚོས་རྒྱ་ནག་སྐམ་སའི་གཞུང་གིས་ཧོང་ཀོང་གི་ཆབ་སྲིད་ནང་ལ་ཐེ་ཇུས་དང་སྟངས་འཛིན་ཇེ་ཆེར་བྱས་པ་ལ་ངོ་རྒོལ་མུ་མཐུད་བཞིན་ཡོད་པ་རེད། རིང་མིན་ཕྱི་ལོ་2017ལ་ཧོང་ཀོང་གི་དབང་འཛིན་སྤྱི་ཁྱབ་གསར་པའི་འོས་འདེམས་དེ་ཧོང་ཀོང་གི་མི་མང་གིས་ཐད་ཀར་གདམ་རྒྱུ་ཅིག་དགོས་པ་ཧོང་ཀོང་གི་མི་མང་གིས་དགོས་འདུན་བཏོན་ནས་ཡོད་པ་དེ་རྒྱ་ནག་སྐམ་སའི་གཞུང་གིས་རྩིས་མེད་བཏང་ནས་འོས་མི་རྣམས་སླར་ཡང་ལྷན་ཚོགས་ཅིག་གིས་གཏན་འབེབས་བྱ་རྒྱུ་ཡིན་པ་ཉེ་ཆར་ཕྱི་ཟླ་8པའི་ཚེས་31ཉིན་ཡོངས་གྲགས་གསལ་བསྒྲགས་བྱས་ཡོད་པ་རེད། ཤར་ཨེ་ཤེ་ཡ་རུ་མང་གཙོའི་ལམ་ལུགས་ཀྱི་བསྟི་གནས་གཅིག་ལ་བསྒྱུར་གཞིར་འཛིན་པའི་ས་ཁུལ་དེར་འགྱུར་འགྲོས་དེ་ལྟར་བྱུང་བའི་སྐབས་ལ། སྲིད་དོན་ཉམས་ཞིབ་པ་ཚོས་ད་ནས་ཧོང་ཀོང་གི་མ་འོངས་མདུན་ལམ་ཐད་ལ་ཧོང་ཀོང་གི་མི་མང་དང་རྒྱ་ནག་གཞུང་བར་ལ་འགལ་ཟླ་སྔར་ལས་ཆེ་རུ་འགྲོ་ཉེན་ཚོད་དཔག་དང་དབྱེ་ཞིབ་རིགས་བྱེད་བཞིན་པའི་སྐབས་འདིར། ཧོང་ཀོང་གི་ཆབ་སྲིད་དང་སྲིད་དོན་གྱི་དོན་སྙིང་དང་དེ་བཞིན་ཧོང་ཀོང་གི་ཆབ་སྲིད་ཀྱི་གནད་དོན་གྱི་ཤུགས་རྐྱེན་དང་མཚོན་དོན་སོགས་ག་འདྲས་འགྱུར་གྱི་རེད། དོ་དགོང་དཔྱད་ཞིབ་ནང་དུ་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། 1984ལོ་ལ་མཉམ་འབྲེལ་རྒྱལ་ཚོགས་ལ་རྒྱལ་སྤྱིའི་ཆིངས་ཡིག་གི་རིམ་པ་ལ་ཐོ་འགོད་བྱས་རྗེས་རྒྱ་ནག་དང་དབྱིན་ཇི་གཉིས་ཀྱི་ཟུང་འབྲེལ་ལ་ཡང་ཧོང་ཀོང་གི་ཐད་ལ་གྲོས་མཐུན་བཞག་རྗེས་97ལོ་ལ་ཧོང་ཀོང་དབྱིན་ཇི་གི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ད་ཧོང་ཀོང་ནང་ལ་ཡང་མང་གཙོའི་བསྟི་གནས་གཙོ་བོ་གཅིག་སྤེལ་རྒྱུའི་སོགས་ལ་བྱས་རྗེས་རྩིས་སྤྲོད་བྱས་པའི་རྗེས་ལ་ད་ཆ། ཧོང་ཀོང་གི་འགོ་ཁྲིད་བཞི་ཙམ་འགྱུར་བ་བཏང་ཚར་བ་རེད། 2017ལོ་གི་ཧོང་ཀོང་གི་སྤྱི་ཁྱབ་གདམ་རྒྱུའི་ཐད་ལ་ཧོང་ཀོང་དང་རྒྱ་ནག་གཞུང་གི་བར་ལ་འགལ་ཟླ་བྱུང་བའི་བརྒྱུད་རིམ་དང་ད་ག་འདྲས་ཅིག་ཆགས་པ་རེད། གཙོ་བོ་དེ་ཡིན་ན་ཧོང་ཀོང་ནང་ལོགས་ལ་སྤྱི་ཁྱབ་དེ་མི་མང་གི་ཐད་ཀར་གདམ་ཡག་དེ་ཡིན་ན་དེ་གནས་ཚུལ་དེ་གཅིག་གི་དབྱིན་ཇིས་ཧོང་ཀོང་ལ་དབང་སྒྱུར་བྱས་པའི་སྐབས་ནས་དཀའ་ངལ་དེ་ཡོད་རེད། དབྱིན་ཇིས་བྱེད་བཅུག་གི་ཡོད་མ་རེད། རྗེས་ལ་ཡང་རྒྱ་ནག་དང་ད་གང་ལྟར་ཅིག་ཧོང་ཀོང་ཕར་རྩིས་སྤྲོད་བྱས་པའི་སྐབས་དེ་ཡིན་ན། སྐབས་དེའི་ཡིན་ན་དབྱིན་ཇི་གཞུང་གིས་ཡིན་ན་ག་ཚོད་རེད། དམངས་གཙོར་ཏིག་ཙི་རྒྱ་ཆེར་སྟངས་འཛིན་བྱས་པ་དེ་ལ་ཡིན་ན་རྒྱ་ནག་གཞུང་གིས་ངོ་རྒོལ་བྱས། ད་དེ་རྗེས་ལ་ཡང་ཧོང་ཀོང་མི་མང་གིས་འཐབ་རྩོད་མང་པོ་ཞེ་པོ་བྱས་པའི་རྗེས་ལ་ཡིན་ན་2007གྱི་ལོ་དེ་ཡིན་ན་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱིས་2017ལོར་སླེབས་པའི་སྐབས་ལ་ཡང་ད་སྐབས་དེ་ལྟ་དུས་ཙམ་པ་ད་ལོ་མང་པོ་ཞེ་པོ་ཅིག་བཅུ་གྲངས་ཅིག་བའི་དེར་བརྗོད་ལ་གནང་བར་བྱས། འདི་དེ་སླེབས་ཙམ་པ་ཡིན་ན་མི་གཅིག་གིས་ཡིན་ན་འོས་ཤོག་གཅིག་འཕངས་བྱས་ཡིན་ན་ད་སྤྱིར་བཏང་དམངས་གཙོའི་འགྲོ་སྟངས་བྱས་བྱས་སྤྱི་ཁྱབ་དེ་ཐད་ཀར་འོས་འདེམས་བྱེད་བཅུག་གི་ཡིན་ཟེར་བྱས་གཏན་འཁེལ་བྱས་པ་རེད། ད་དེ་དུས་ཚོད་ད་ཉེ་པོ་ཅིག་སླེབས་ཙམ་པ་ད་ད་ལོའི་ལོ་དེ་འགྲོ་སྟངས་རེ་བྱས་པ་ཡིན་ན་དེ་འོས་འདེམས་དེ་ག་འདྲས་བྱེད་དགོས་ཀྱི་མེད་ཐག་གཅོད་བྱེད་ཡ་དུས་ཚོད་དེ་སླེབས་དུས་ད་ཧོང་ཀོང་མི་མང་ཟེར་ནའི་མི་འདུག་ད་ཧོང་ཀོང་ནང་ལོགས་ལ་ཡང་དམངས་གཙོ་རྩོད་ལེན་བྱེད་མཁན་ད་དེ་ཡང་མི་འབོར་ཉུང་ཉུང་མ་རེད། ཁོང་ཚོ་ཕལ་ཟེར་ཡ་བྱས་ན་60%ཅིག་རེད་ཟེར་འདུག་འདོད་པ་དེ། ཁོང་ཚོས་ཟེར་ཡ་ཟེར་ན་ད་མི་གཅིག་གིས་འོས་ཤོག་གཅིག་གཡུག་པ་གཅིག་པོ་འགྲིག་མི་འདུག་གཙོ་བོ་དེ་འོས་མི་དེ་ག་འདྲས་བསྐོ་དགོས་འདུག་འོས་མི་དེ་ཡིན་ན་ད་ཁོང་ཚོ་ཡིན་ན་བསྐོ་སྟངས་རེ་ཅིག་རིམ་པར་ཁ་ཤས་ཤིག་ད་རྡོག་རྡོག་དེ་ཞུས་པ་ཡིན་ན། དེ་ཡིན་ན་ཐད་ཀར་གང་ལྟར་མི་མང་གིས་འོས་མི་བསྐོས་པ་ཡིན་ནའི་རེད། ཡང་སྲིད་དོན་ཚོགས་པ་མ་འདྲ་གི་འོས་མི་བསྐོས་པ་ཡིན་ནའི་རེད། རྒྱལ་སྤྱིའི་འགྲོ་སྟངས་ནང་བཞིན་ཅིག་དགོས་ཡོད་ཟེར་བཤད་པ་རེད། དེ་ལས་ད་ད་རེས་ཡིན་ན་ཨ་ནི་རྒྱ་ནག་རྒྱལ་ཡོངས་མི་མང་འཐུས་མི་ཚོགས་ཆེན་གྱིས་ད་འཆར་གཞི་དེ་བལྟས་པ་ཡིན་ན། དེ་འདྲས་མེད་པ་བྱས་བྱས་ཡིན་ན་ཡང་འོས་བསྡུ་ལྷན་ཁང་ཅིག་ད་འོས་བསྡུ་ལྷན་ཁང་ཅིག་ཟེར་ཙམ་པ་འོས་བསྡུ་ལྷན་ཁང་ནང་ལོགས་ཀྱི་འོས་མི་དེ་ག་དེ་ཡིན་ན་འཐུས་མི་དེ་ག་དེ་ཡིན་ན་སྤྱིར་བཏང་ཡིན་ན་རྒྱ་ནག་གཞུང་གི་ད་འདོད་པ་གང་ཡོད་རེད་བྱས་བྱས་མང་ཆེ་བ་ཅིག་དེ་འདྲས་བྱས་འགྲོ་གི་ཡོད་རེད། དེ་འདྲས་ཡིན་དུས་ཨ་ནི་འོས་བསྡུ་ལྷན་ཁང་དེ་ཨ་ནི་འོས་མི་གཅིག་མ་རེད། འོས་མི་གཉིས་ནས་གསུམ་བར་ལ་གདམ་གི་ཡིན། ད་རྡོག་རྡོག་བཤད་ན་འོས་མི་གཉིས་ནས་གསུམ་ག་ད་ག་ཚོད་བདམས་ཡོད་ནས་གསུམ་ཆར་ལོག་ཡིན་ན་རྒྱ་ནག་གཞུང་དང་འབྲེལ་བ་ཡག་པོ་ཡོད་པ་ཅིག་ཡིན་ན་ད་ཧོང་ཀོང་མི་མང་ཚོས་འདི་ག་གསུམ་ནང་ནས་གཅིག་གདམ་དགོས་དུས་ཡིན་ན་ད་ག་ད་འོས་འདེམས་ད་ཁོ་རང་ལ་ཡ་དོན་སྙིང་མེད་པ་ཆགས་དོན་སྙིང་མེད་པ་ཆགས་ཀྱི་རེད། འདི་འདྲ་སོང་ཙང་ད་ཧོང་ཀོང་མི་མང་ད་ག་ད་འགལ་ཟླ་གཙོ་བོ་དེ་ཐུག་བསྡད་རེད། ད་ད་ནི་རྒྱ་ནག་གཞུང་གིས་འདུག་ཐག་གཅོད་བྱས་པའི་རྗེས་ལ་ཡ་ད་མཐའ་མ་དེ་ཡིན་ན་ཧོང་ཀོང་གྲོས་ཚོགས་ལ་སྤྲད་བྱས་ཧོང་ཀོང་གྲོས་ཚོགས་ཀྱིས་མོས་མཐུན་བྱེད་དགོས་ཀྱི་རེད། ད་ཧོང་ཀོང་གྲོས་ཚོགས་ནང་ལོགས་ལ་ཡ་གྲོས་ཚོགས་འཐུས་མི་དེ་མང་ཆེ་དེ་ཡིན་ན་མི་མང་ཐད་ཀར་གདམ་དགོས་ཡོད་མ་རེད་ལ་ཡིན་ན་གྲོས་ཚོགས་འཐུས་མི་ཁག་ཅིག་ཡིན་ན་མི་མང་གདམ་དགོས་རེད། བྱས་ཙང་མི་མང་གི་གདམ་ཕྱོགས་འཐུས་མི་དེ་ཚོ་མང་ཆེ་ཡིན་ན་ད་མང་གཙོ་རྩོད་ལེན་བྱེད་མཁན་ཚོ་དེ་ཚོས་ཟེར་ན་ཁོང་ཚོས་དེ་ཨ་ནི་རྒྱལ་ཡོངས་མི་མང་འཐུས་མི་ཚོགས་ཆེན་གྱི་ཐག་གཅོད་དེ་ལ་ཡང་མོས་མཐུན་བྱེད་ཀྱི་མེད་ཟེར་བྱས་ཟེར་གྱི་ཡོད་རེད། ད་དེ་གནས་ཚུལ་གཅིག་ཆགས་བསྡད་ཡོད་རེད། དེ་རྒྱ་ནག་གཞུང་གིས་བཏོན་པ་དེ་དངོས་གནས་ཧོང་ཀོང་ཁྲིམས་ཆགས་ཐུབ་ཀྱི་རེད་མ་རེད། གྲོས་ཚོགས་ནང་སླེབས་དུས། གཉིས་པ་དེ་ཡིན་ན་དེ་ལས་ངེས་ཅན་གལ་ཆེ་དེ་རེད་བསམ་གྱི་འདུག་དེ་ཡིན་ན་ཧོང་ཀོང་ནང་ལོགས་ཀྱི་ད་དམངས་གཙོའི་འདི་ཚོགས་པ་མང་པོ་ཞེ་པོ་ཅིག་མཉམ་དུ་འདི་སྔོན་ནས་ཁོ་རང་ཚོས་ད་དམ་བཅའ་མ་བཟོས་ནས་བཞག་བྱས། གལ་སྲིད་རྒྱ་ནག་གཞུང་གིས་འོས་མི་དེ་གའི་མི་མང་གི་ཐད་ཀར་རང་བདམས་མ་བཅུག་བྱས་བྱས་ད་ལྟའི་བཟོ་འདྲ་དེ་བྱས་པ་ཡིན་ན། ཁོ་ཚོས་ཡིན་ན་ཧོང་ཀོང་གི་ད་ག་འདྲ་ཅིག་གི་དངུལ་ཁང་དང་དེ་ཚོ་གཙོ་བོ་ཡོད་སའི་ཚོང་འབྲེལ་གཙོ་བོ་ཡོད་སའི་གཞུང་ལམ་དེ་ཚོ་ཚང་མ་བཀག་བྱས་ཡིན་ན་ངོ་རྒོལ་མུ་མཐུད་བྱས་བྱས་ཡིན་ན་ག་འདྲ་ཧོང་ཀོང་གི་དཔལ་འབྱོར་གང་ཅིའི་ཐད་ལ་ཡང་དོ་ཕོག་ཆེན་པོ་ཞེ་པོ་ཞིག་བཏང་གི་ཡིན་ཟེར་ལབ་བྱས། ད་ད་རིང་རྒྱ་ནག་གཞུང་ངོས་ནས་ཁོ་ག་ཚོད་རེད་གོམས་ཤུགས་རྩ་བ་ནས་མ་བྱས་བྱས་བྱས་ཡིན་ན། ཧོང་ཀོང་གི་འབོད་སྐུལ་དེ་ཚོ་ལ་ཡང་དང་ལེན་ཞུས་ཡོད་མ་རེད། ད་ག་ནང་བཞིན་ད་ངོ་རྒོལ་བྱེད་མཁན་ཚོས་ད་ངོ་རྒོལ་བྱེད་ཡག་གི་དེ་གྲ་སྒྲིག་བྱེད་ཀྱི་འདུག་ང་ད་བྱས་ཙང་མ་འོངས་པ་ལ་ཡང་ག་འདྲ་ཅིག་དཀའ་ངལ་ཆེར་ཆེར་འགྲོ་ཡག་གི་རྣམ་པ་དེ་འདུག་འདི་འདྲས་ད་ལྟའི་རྒྱ་ནག་གི་གཞུང་འཛིན་ཚོགས་པའི་ཐག་གཅོད་ཧོང་ཀོང་སྒང་ལ་ཐག་གཅོད་འདི་འདྲས་བྱས་པ་གིས་བོད་ལྟ་བུ་ལ་བསམ་བློ་བཏང་ཡ་ག་རེ་ཆགས་ཀྱི་ཡོད་རེད། ད་འདི་ངས་བྱས་ན་བོད་དང་འབྲེལ་བ་ཡོད་ཟེར་བསམ་འདུག་འདི་ག་འདི་ལྷག་པར་དུ་ནི་རྒྱ་ནག་དང་འབྲེལ་བ་ཆེན་པོ་ཞིག་ཡོད་རེད། ངས་ད་གིན་ཞུས་པ་ནང་བཞིན་ཨ་ནི་ད་བོད་དེར་གལ་སྲིད་རྒྱ་ནག་མངའ་ཁོངས་སོང་ཙང་ག་ཚོད་རེད་ཅིག་གི་ཕ་གི་ནང་ལོགས་ལ་ཡང་ཤུགས་རྐྱེན་དེ་ཞུགས་མི་ཐུབ་ཡོང་གི་འདུག་ཨ། རྒྱ་ནག་ངོས་ནས་བསམ་བཏང་པ་ཡིན་ན་མཚམས་མཚམས་ཡང་ཕྱོགས་གཞན་པ་ཞིག་ནས་བསམ་བཏང་པ་ཡིན་ན་ད་རིང་རྒྱ་ནག་གཞུང་གི་ཐག་གཅོད་འདི་རྒྱ་ནག་གི་ད་ཧོང་ཀོང་མི་མང་ཚོའི་ངོས་ནས་བྱས་ན་ངས་བྱས་ན་ག་འདྲ་བལྟས་པ་ཡིན་ན་གནས་ཚུལ་སྡུག་པོ་ཅིག་རེད་བསམ་གྱི་འདུག་གང་ལྟར་ད་ཁོང་ཚོ་དམངས་གཙོ་ལག་ལེན་བྱས་ཏེ་ཕལ་ཆེར་རྒྱ་ནག་གཞུང་ད་གོམས་གཤིས་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ད་རྒྱ་ནག་གཞུང་གི་འདོད་པ་གང་ཡོད་ཕལ་ཆེར་བྱས་ཤག་སྤྱིར་བཏང་ཆ་ནས་བཤད་པ་ཡིན་ན། དེ་འདྲ་ཡིན་དུས་སྡུག་གི་རེད་པ། ད་ཡིན་ན་ལས་རྒྱ་ནག་གི་ཆབ་སྲིད་ཀྱི་བསྒྱུར་བཅོས་ངོས་ནས་བཤད་པ་ཡིན་ན་གཅིག་བྱས་གནད་དོན་སྡུག་གི་ཡིན་པ་དེ་ངེས་པ་ཡོད་མ་རེད་བསམ་འདུག་ག་རེ་ཡིན་ཟེར་ན། ད་གཅིག་གལ་སྲིད་ཧོང་ཀོང་དེ་རྦད་དེ་གཅིག་གི་འདི་ཉིད་ཁོ་རང་ཚོ་ཁས་ལེན་པ་ནང་བཞིན་དམངས་གཙོ་རེ་བྱེད་བཅུག་ཨ་ནི་ཧོང་ཀོང་དེ་ཚོའི་འདི་ཉིད་ནས་ད་རྒྱ་ནག་དང་ཏོག་ཙམ་ལོགས་ཀ་རེད། ཨ་ནི་མུ་མཐུད་ནས་ལོགས་ཀ་རེ་བྱས་བསྡད་པ་ཡིན་ན་ཧོང་ཀོང་མི་མང་དང་རྒྱ་ནག་མི་མང་གི་བར་ལ་ཆབ་སྲིད་ཀྱི་ལས་དབང་དེ་ཏོག་ཙམ་ཐག་རིང་པོར་འདུག་ཨ། གཉིས་ཆ་འབྲེལ་བ་ཐད་ཀར་དུ་མི་འདུག་ཨ། ད་ད་ལྟའི་བཟོ་ལྟར་བྱས་གཅིག་བྱེད་སྟངས་འདི་འདྲ་བྱེད་ཀྱི་བསྡད་པ་ཡིན་ན། ཨ་ནི། གང་ལྟར་ཧོང་ཀོང་ནང་ལོགས་ལ་ཡང་ཡིན་རྒྱ་ནག་ནང་བཞིན་བྱས་བྱས་ད་ལྟ་དཔེ་ཚང་མ་ནི་བཀག་ཐུབ་མ་རེད། ཚང་མ་བཀག་མ་ཐུབ་གི་དུས་ཙམ་པ་ངོ་རྒོལ་དང་དེ་ཞེ་པོ་བྱེད་ཙམ་པ། ཨ་ནི་གཅིག་གི་རྒྱ་ནག་གཞུང་དང་ཧོང་ཀོང་བར་ལ་གི་འབྲེལ་བ་དེ་དཀའ་ངལ་ཞེ་པོ་ཅིག་ཡོད་པ་དེ་ཡིན་ན་རྒྱུན་དུ་འཁོར་ནས་ཁྲོམ་གཞུང་ལ་ཡང་ངོ་རྒོལ་བྱེད་མཁན་དང་ཚགས་པར་ཁང་དང་དེ་ཐོན་བསྡད་པ་མ་ཟད་ཡིན་ན་རྒྱ་ནག་ནང་ལོགས་ཀྱི་ཆབ་སྲིད་དང་ད་ག་ད་ཐག་ཉེ་པོ་ཆགས་དུས་ཙམ་པ་འདི་གཅིག་བྱས་ན་རྒྱ་ནག་གི་ཆབ་སྲིད་ཁྱོན་ཡོངས་ལ་ཡང་ཡིན་ན་ཤུགས་རྐྱེན་གཅིག་བྱས་ན་ངས་བྱས་ན་ཆེ་རུ་ཐེབས་ཡག་གི་ཐེབས་མ་སྲིད་མ་རེད་བསམ་གྱི་འདུག་དེ་འདྲ་སོང་ན་གཅིག་བྱེད་དུས། དེ་སྡུག་གི་ཡིན་སྲིད་མ་རེད་བསམ་གྱི་འདུག་ཕྱོགས་གཞན་པ་ཞིག་ནས་ང་རང་ཚོ་བོད་པ་དང་ཐད་ཀར་འགྲོ་ཡོད་ཅེས་ད་རིང་གི་གནས་ཚུལ་འདི་ནས་ག་རེ་ཐོན་པ་ཟེར་ན། ད་ང་རང་ཚོ་བོད་དེ་ཡིན་ན་ད་ལྟ་རྒྱ་ནག་གཞུང་གིས་དངོས་གནས་དམིགས་བསལ་བརྩི་དགོས་མ་རེད་ལས་ག་འདྲས་བྱས་པ་ཡིན་ནའི་གང་ལྟར་ད་སྔ་ཕྱི་མ་གཏོགས་དངོས་གནས་རིག་གཞུང་དེ་གང་ཅིའི་ཐད་ནས་ལོ་རྒྱུས་ཐོག་དམིགས་བསལ་གྱི་ས་ཆ་ཅིག་རེད། རྒྱ་ནག་ནང་ལོགས་ལ་ཧོང་ཀོང་དམིགས་བསལ་ཅིག་རེད། དམིགས་བསལ་ཆགས་ཡག་གི་ངོ་བོ་དེ་ལོགས་ཀ་དེ་ལས་དམིགས་བསལ་རེད། ཉེ་ཆར་ལོ་བྱས་ཙང་གལ་སྲིད་རྒྱ་ནག་དབུས་གཞུང་གིས་ཡིན་ན་ཧོང་ཀོང་ལ་ཡ། ག་འདྲས་འཛིན་གྱི་ཡོད་མེད་དེ་ཐད་ཀར་ཤུགས་རྐྱེན་ཡོད་ནའི་མེད་ནའི་ད་ཁོང་ཚོའི་དམིགས་བསལ་ས་ཁུལ་ཅིག་ལ་ཡང་འཛིན་སྟངས་ཀྱི་བསམ་བློའི་ཆགས་སྟངས་དང་བསམ་བློའི་ཁོང་ཚོའི་ཁྱད་ཆོས་དེ་ཚོ་ཐོན་ཐུབ་འདུག་ང་འདི་གི་ངོས་ནས་བཤད་པ་ཡིན་ན་ངས་བྱས་ན་བོད་པ་ཚོས་དོ་སྣང་ཆེན་པོ་བྱེད་དགོས་ཆགས་བསྡད་ཡོད་རེད། ཐུགས་རྗེ་གནང་། བསྟན་དབང་ཕྱུག་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་བགྲོ་གླེང་གཙོ་གཉེར་གནང་གི་རེད།